ནས་ད་དངོས་གཞི་ད་ང་ཅིག་བླ་མ་ལྔ་བཅུ་པ་དེ། བླ་མ་ལྔ་བཅུ་པ་དེ་གི་བར་དུ་ཞུ་བར་བྱེད་པ་ལ། ད་ཐོག་མར་བླ་མ་ལྔ་བཅུ་པ་དེ་སུས་མཛད་རེད་ཟེར་ན། ཨ་ནི་འདི་མཛད་ད་སློབ་དཔོན་རྟ་དབྱངས་ཀྱིས་མཛད་རེད། ད་སློབ་དཔོན་རྟ་དབྱངས་ལ་མཚན་གྱི་རྣམ་གྲངས་མང་པོ་འདུག་བ། མུ་ཏིག་རྟ་དབྱངས་ཞུ་ཡ་དང་། མུ་ཏིག་ཐུབ་དཀའ་ནག་པོ་ཟེར་ཡ་དང་། ཨ་ནི་ད་ག་ནང་བཞིན་སློབ་དཔོན་དཔའ་བོ་ཟེར་ཡ་དང་། ཨ་ནི་ཕ་ཁོལ་དང་མ་ཁོལ་དང་། ཨ་ནི་འབིགས་པའི་ལྷ་དང་། འབིགས་པ་ལྷ་དང་། ཨ་ནི་ག་རེ། ཨ་ནི་ལེགས་སྦྱར་གྱི་མཚན་ཅིག་ཡོད་རེད། མ་ཏི་ཅི་ཏྲ་དང་། ཨོ་དེ་འདྲའི་གི་ལགས་སོ། མ་ཏི་ཅི་ཏྲ་ཟེར་ན་འདི་རེད་དོ། མ་ཏི་ཟེར་ན་བློ་གྲོས་བྱས། ཅི་ཏྲ་ཟེར་ན། དངོས་གནས་བྱས་ན་ཅི་ཏྲ་ཟེར་ན་རི་མོ་རེད་བ། རི་མོ་དང་པར་དེ་ཚོ་ལ་ཅི་ཏྲ་ཟེར་བ་རྒྱ་གར་གྱི། ཨོ་དེ་ད་དེ་ལ་བཀྲ་བ་ཟེར་རྒྱུ་འདུག་བ། བཀྲ་བ་ཟེར། བཀྲག་མདངས་བྱུང་བ་ཟེར། ཨོ་བློ་གྲོས་བཀྲ་བ་ཟེར་དེ་འདྲ་རྒྱུ་འདུག་བ། ཨོ་བློ་གྲོས་བཀྲ་བ་ཟེར་ཡ་བྱས། ཨོ་དེ་འདྲ་བྱས་ནས་གང་ཅི་མཚན་གྱི་རྣམ་གྲངས་ད་དུང་ཁ་ཤས་ཅིག་ཡོད་རེད། ད་ངས་དྲན་གྱི་མི་འདུག་ཨོ་དེ་འདྲ་ཁོང་ཨོ་དེ་ཁོང་གི་མཚན་གྱི་རྣམ་གྲངས་མང་པོ་ཡོད་རེད། ཨོ་ཁོང་དེ་ནི། ད་ག་ཟེར་བ་རེད། འདི་རེད། རྒྱ་གར་ནུབ་ཕྱོགས། ཨ་ནི་ཁ་ཆེ་ཡུལ་དུ་འཁྲུངས་པ་རེད། ད་རྒྱ་གར་ནུབ་ཕྱོགས་ཁ་ཆེ་ཡུལ་དུ། ད་ཁ་ཆེ་ཟེར་དུས་སྒང་ལ་ད་རྣམ་པ་ཚོ་གིས་ལམ་སང་ཁ་ཆེ་ཟེར་དུས་ཨི་སི་ལམ་གོ་གི་འདུག་ད་དེང་སང་ཁ་ཆེ་ཟེར་ཡ་དེ་ཨི་སི་ལམ་གྱི་ཆོས་ལུགས་དང་དེའི་ཆོས་བྱེད་མཁན་དེ་ཚོ་ལ་གོ་འགྲོ་གི་འདུག་ཁ་ཆེ་ཟེར་དེ་མ་རེད། ཁ་ཆེ་ཟེར་དུས་དངོས་གནས་བྱས་ན་སྔོན་མ་ཁ་ཆེ་ཟེར་དུས་ཨི་སི་ལམ་ལ་གོ་ཡ་ཁོ་རང་ཡོད་མ་རེད། གོ་གི་མ་རེད། སུ་ལ་གང་ལ་གོ་གི་རེད་ཟེར་ན། དེ་ལ་གོ་གི་རེད། ད་ཁ་ཆེ་ཟེར་ན་ཀ་ཤི་མིར་འདུག་བ། ཀ་ཤི་མིར་ཟེར་དེ། ཀ་ཤི་མིར་ཟེར་དེ་ཚིག་དེ་ཉམས་ནས་སྐར་མ་གཅིག་ཞུ་བ། ཨོ་ཀ་ཤི་མིར་ཟེར་དེ་ཚིག་དེ་ཟུར་ཆག་ནས་ཨ་ནི་ཁ་ཆེ་ཆགས་རེད་བ། ཨོ་ཁ་ཆེ། ཨོ་དེ་རེད། ཨོ་ད་དེ་འདྲ་བྱས་ན་གང་བྱས་ད་རྒྱ་གར་ནུབ་ཕྱོགས་རེད་བ། ནུབ་ཕྱོགས་ཨ་ནི་ཀ་ཤི་མིར་གྱི་ཡུལ་དུ། ཕ་དེ་བྲམ་ཟེ་བྱས། ཨ་ནི་མ་དེ་ནང་པ་རེད་འདུག་བ། ནང་པ་བྱས། ཨ་ནི་དེ་འདྲ་བྱས་ནས་ཨ་ནི་མ་གི་བསམ་པ་ལ་ད་ངའི་བུ་དེ་དངོས་གནས་ནང་པ་ལ་འཛུལ་དགོས། འཛུལ་དགོས་དགོངས་དེ་འདྲ་ཞིག་དགོངས་ཀྱི་ཡོད་ས་རེད། རེ་བ་རེ་ཞིག་ཡོད་ས་རེད། ཡོད་ན་ཡང་ད་ཕ་དེ་བྲམ་ཟེ་ཡིན་ཙང་ཨ་ནི་ཕ་དེ་དེ་ད་དབང་བཙན་པ་རེ་ཆགས་ཀྱི་རེད་བ། ཨོ་དེ་འདྲ་བྱས་ནས་ཕ་གི་ད་ཨོ་བས་མུ་སྟེགས་ཀྱི་ཨ་ནི་ད་ཁ་ཚོར་དབང་ཕྱུག་དབང་ཕྱུག་པ་རེད་དོ། མུ་སྟེགས་དབང་ཕྱུག་པ། ཨོ་དབང་ཕྱུག་པ། ཨོ་དབང་ཕྱུག་གི་རྗེས་འབྲང་ཡིན་ཙང་ད། ཨོ་ནི་ཕ་དེ་གི་མུ་སྟེགས་པའི་རིག་བྱེད་ཞུ་བསླབ་འདུག་བུ་ལ། ཕ་དེ་མཁས་པ་ཅིག་ཡིན་ས་རེད། མུ་སྟེགས་པའི་རིག་བྱེད་བསླབ་བྱས་ཨ་ནི། ཁོང་མཁས་པ་ཆེན་པོ་ཞིག་ཆགས་འདུག་བ། མཁས་པ་ཆེན་པོ་ཆགས། ཨ་ནི་མཁས་པ་ཆེན་པོ་ཆགས་མོ་ད། ལྷ་དབང་ཕྱུག་ཆེན་པོ་ལ་དད་པ་ཞེ་པོ་ཅིག་ཡོད་ཡིན་ཙང་ཨ་ནི་དབང་ཕྱུག་གི་བླ་མཚོ་ཟེར་ཞིག་འདུག་དབང་ཕྱུག་གི་བླ་མཚོ་ཟེར། དེའི་བླ་མཚོ་དེ་ནང་ལ་ཨ་ནི་ཞུགས་ནས། འཛུལ་བྱས། ད་རྒྱ་གར་དུ་ཆེད་དུ་ཆུ་མོ་གངྒཱ་ནང་ལ་སྐྱེ་བ་ཚུགས་པ་དང་མར་ཐིམ་བྱས་ནས་མཚམས་མཚམས་མར་བེད་མར་ཆུ་ནང་ལ་མར་ནུབ་བྱས་ནས་ཡང་ཡར་ཐོན་ཡར་ཐོན་ཅིག་བྱེད་དུ་ད་དེ་ནས་བྱས་བྱས་ཨ་ནི་ལག་པ་ནང་ལ་ཆུ་འདུག་བྱས། ཆུ་ལེན་བྱས་ཨ་ནི་མར་ཆུ་དེ་མར་འདུག་བཤོས། ཨ་ནི་ད་མེ་ཏོག་དང་དེ་ཚོ་འདུག་ཕུལ་བྱེད་ཀྱི་འདུག་ཨོ་ད་དེ་ནས་དེ་ག་ནས་རེད། ཨོ་དེ་འདྲ་བྱས་ཏེ་བས། དབང་ཕྱུག་གི་བླ་མཚོ་ནང་ལ་ཞུགས་བྱས་ཨོ་དེ་འདྲ་བྱས་ནས་མཆོད་པ་ཕུལ། ཨ་ནི་སྔགས་གཟུངས་སྔགས་དེ་ཚོ་བགྲངས། སྔགས་ཞེ་པོ་བགྲངས་འདུག་བ། སྔགས་བགྲངས་ནས་དཔེ་ད་བདུན་ཕྲག་གཅིག་ཆ་ཚང་དཔེ་བར་མ་ཆད་པ་དེ་འདྲ་གནང་འདུག་བ། དཔེ་རེད་བ། ཉིན་མཚན་མེད་པ། ཨོ་དེ་འདྲ་ཞིག་དབང་ཕྱུག་བསྒྲུབས་འདུག་བ། དབང་ཕྱུག་བསྒྲུབས་ནས་ཨ་ནི་དབང་ཕྱུག་བསྒྲུབས་བསྒྲུབས་བསྒྲུབས་ནས་ཨ་ནི་གང་ཚེ་བདུན་ཕྲག་གཅིག་རྗེས་ལ་དབང་ཕྱུག་གི་ཞལ་དངོས་སུ་མཐོང་འདུག་བ། ཨོ་མཐོང་བྱས་དངོས་སུ་མཐོང་བྱས་ནས་ད་དབང་ཕྱུག་གིས་ཨ་ནི་ཁྱོད་ལ་ག་རེ་དགོས་ཀྱི་འདུག་ཟེར་ཅི་འདོད་ཟེར་དྲིས་དུས་ཨ་ནི་ང་ལ་བས་ད་ཕྱོགས་ལས་རྣམ་པར་རྒྱལ་བའི་ཨ་ནི་དངོས་གྲུབ་ཅིག་གནང་རོགས་བྱེད་ཟེར། ཨོ་ད་ང་རྩོད་པ་རྩོད་དུས་གང་སུ་གཅིག་གིས་ད་ཕམ་མ་ཐུབ་པའི་དེ་འདྲ་ཞིག་དངོས་གྲུབ་ཅིག་གནང་རོགས་བྱེད་ཞུས་ནས་ཨ་ནི་འགྲིག་རེད་ཟེར། བྱས་བྱས་དེ་འདྲ་ཅིག་དབང་ཕྱུག་དེ་འདྲ་ཅིག་གསུངས་བྱས་ཨ་ནི་དབང་ཕྱུག་གིས་ཨོ་ད་འགྲིག་རེད་ཟེར། ཨ་ནི་དེ་འདྲ་ཞུས་ཨ་ནི་དབང་ཕྱུག་ཆེན་པོ་གིས་དེ་ནས་ལྷ་ཚངས་པ་བསྐོས་ནས། ལྷ་ཚངས་པ་བསྐོས་ནས་ཨ་ནི་ད་ཁྱེད་རང་གིས་ཁོ་རྩོད་པ་རྩོད་དུས་གང་ལ་ཨ་ནི་ཁྱེད་རང་གིས་ནེ་ཙོ་ལ་སྤྲུལ་ནས་ནེ་ཙོ་པཎྜི་ཏ་ལ་སྤྲུལ་ནས་ཨ་ནི་ཁོས་རོགས་པ་བྱེད་དགོས་ཡོད། ཨ་ནི་ཁྱབ་འཇུག་བི་ཤི་ནུ་རེད་བ། ཨོ་ཁྱབ་འཇུག་བཀུག་ནས་ཨ་ནི་ཁྱེད་རང་གིས་ཨ་ནི་བས་ད་ཨོ་ཁ་སོར་དེ་ག་རེ་ཐོས་བློ་སྐོར་ཐོས་བློ་སྐོར་པཎྜི་ཏ་སྤྲུལ་ནས་ཨ་ནི་ཁོང་གིས་ཨ་ནི་རོགས་པ་བྱེད་དགོས་ཡོད། རྩོད་པ་རྩོད་དུས་རོགས་པ་བྱེད་དགོས་ཡོད། ད་ཐོས་བློ་སྐོར་ཟེར་ན་འདི་རེད། ཐ་ན་ལ་ཐོས་དང་ཐོས། ལ་འགྲེང་བུ་ལེ་ཀ་ན་རོ་ཀོ་ར་ཀོར། ཐོས་བློ་སྐོར་ཟེར་ན་འདི་རེད། དེང་སང་ཅོག་ཟེར་ཞིག་འདུག་བ། ཨོ་དགོངས་དག་ཨོ་དེང་སང་ཅོག་ཟེར་དེ་ནང་བཞིན་ཡི་གེ་བྲིས་ཡ་དེ་འདྲ་ཞིག་ད། ས་དང་ནི་ནག་པང་དེ་ཚོ་སྒང་ལ་བྲིས་ཡ། ཨོ་དེ་འདྲ་གི་ད་ཐོས་བློ་སྐོར་དེ་འདྲ་གི་ད་ཅིག་ རང་བཞིན་གྱི་ས་དེ་ཚོ་ནི་གཏེར་དེ་ཚོ་ནི་སྔོག་ཡ་ཡོད་ས་རེད། འོ་དེ་འདྲས་ཀྱི་ཨ་ནི་རི་མོ་བྲིས་ཡག་གི་དེ་འདྲས་ཤིག་ཡོད་ས་རེད། དེ་ལ་ཐོད་ལེ་ཀོར་ཟེར་གྱི་འདུག་བ། དཀར་པོ་ཅིག་ཡོད་ས་རེད། འོ་ད་ཁྱབ་འཇུག་ལ་ཁྱེད་རང་འོ་དེ་ལ་ལྟོས་ནས་ནི་ཁོང་གི་རོགས་པ་བྱེད་དགོས་ཡོད། ད་དེ་ནས་ལྷ་མོ་ཨུ་མ་ལ་བཀུག་ལྷ་མོ་ཨུ་མ་བཀུག་ནས་འོ་ཁྱེད་རང་གིས་ནི་སྲིང་མོ་པཉྩ་དྲ་ལ་ལྟོས་ནས་ནི་ཁོང་གི་གྲོགས་བྱེད་དགོས་ཡོད་གསུངས་བྱས་ནས་དེ་འདྲས་ཅིག་གནང་ནས་ཨ་ནི་ཁོ་དེ་གསུམ་གྱི་དཔེ་ད་དུང་ལ་མ་གལ་ནས་ནི་ང་རང་རང་ཁྱེད་རང་གི་སྙིང་ལ་ཞུགས་ནས་བྱིན་གྱིས་བརླབས་ནས་ཁྱེད་རང་སྐྱེ་བ་བྱེད་དགོས་ཟེར་བ་དེ་འདྲས་ཅིག་ཁས་ལེན་གནང་འདུག་བ། འོ་དེ་འདྲས་ཁས་ལེན་གནང་དེ་ནས་ད་དེ་འདྲས་ཞིག་དུས་ཨ་ནི་ད་དཔེ་དུ་ཁོང་དཔེ་ང་རྒྱལ་ཞེ་པོ་སྐྱེས་ནས། ད་ཅིག་རྩོད་པ་རྩོད་ཡོང་དུས་གང་ལ་གང་ག་དཔེ་ད་དཔེ་རྩོད་པ་རྩོད་ཚད་གང་ག་རྒྱལ་འགྲོ་བ་ད། སུ་ལ་རྩོད་པ་རྩོད་ན་རྒྱལ་འགྲོ་བ་ད། ནས་རྩོད་པ་རྒྱལ་འགྲོ་དུས་ནི་ནང་པ་དེ་ཚོ་གང་ག་དེ་ཀ་ཤི་མིར་གྱི་ད་ཁ་ཆེ་གི་ཡུལ་གྱི་ནང་པ་དེ་ཚོ་གང་ག་དཔེ་ད་ཁོ་རང་རྩོད་པ་རྩོད་ནས་ཕམ་པར་བྱས་པ་ད། ཕམ་པར་བྱས། གང་ག་ཁ་ཤས་མུ་སྟེགས་པའི་གྲུབ་མཐའ་ལ་ཡར་བཙུགས། ཁ་ལ་མ་ཉན་མཁན་དེ་ཚོ་ཕར་ཡུལ་ནས་ཕར་བསྐྲད་པ་ད། བསྐྲད་ཟེར་དུས་ཕུད་པ་ད། འོ་དེ་འདྲ་བསྐྲད། ད་ག་ནང་བཞིན་ཅིག་ད་དེ་འོ་དེ་འདྲ་བྱས་པ་ད། ཁ་ཤས་གཡོག་པོ་ལ་ཉར། འོ་དེ་འདྲ་བྱས་མེད་འགྲོ་ཁ་ཤས། འོ་དེ་འདྲ་བྱས། དེ་ནས་ཕྱི་རོལ་མུ་སྟེགས་པ་ཡིན་ན་ཡང་མུ་སྟེགས་པ་དེ་ཚོ་ཡང་ད་པའི་ཁ་སོགས་རེད་པས། མུ་སྟེགས་པ་དེ་ཚོ་ཡང་པའི་མུ་སྟེགས་པ་ལ་ད་ཁ་སོགས་དུམ་གྲ་མང་པོ་ཡོད་རེད་བ། འོ་དེ་ཚོ་ཡང་པའི་གང་ག་ཚུར་བསྒྱུར་ནས་དབང་ཕྱུག་གི་རྗེས་འབྲང་། འོ་མུ་སྟེགས་པ། དབང་ཕྱུག་པ་ཟེར་དེ་ལ་ཚུར་བསྒྱུར། ཁོ་རང་གི་གྲུབ་མཐའ་དེ་ལ་ཚུར་བསྒྱུར། འོ་དེ་འདྲ་བྱས་ནས་ད་པའི་སྐད་གྲགས་ཆེན་པོ་ཞིག་ཆགས་རེད། སྐད་གྲགས་ཆེན་པོ་ཞིག་ཆགས་འགྲོ་དུས་དེ་ནས་ཨ་མ་དེ་གིས་མ་ཡུམ་དེ་གིས་ད་འོ་ད་ངའི་བུ་དེ་ད་ཡུལ་ལ་ཕྱིན་བྱས། ཨ་ནི་ག་སོ་ད་ནཱ་ལེནྡྲ་འདྲ་བ་དེ་ལ་ཕྱིན་བཏང་པ་ཡིན་ན། ཨ་ནི་ནང་པའི་གི་ད་མཁས་པ་ཆེན་པོ་མང་པོ་ཡོད་རེད། དེ་ཚོ་གིས་དེ་ནི་ཁོང་བཏུལ་བྱས་ཕལ་ཆེར་ནང་པ་ལ་འཛུལ་ཐུབ་ཀྱི་རེད། འཛུལ་ཐུབ་ཀྱི་རེད་དགོངས་པའི་འཛུལ་སྲིད་པ་རེད་བསམ། འོ་དེ་འདྲས་ཀྱི་དགོངས་བྱས་ནས། ཨ་ནི་ག་སོ་དེ་འདྲས་ཀྱི་དགོངས་འདུག་བ། དགོངས་བྱས་ནས་བུ་ལ། འོ་ད་ཁྱེད་རང་ཨ་ནི་ག་སོ་རེད། ད་ཡུལ་མཐའ་འཁོབ་ཀྱི་དེ་ཚོ་ད་ནང་པ་དེ་ཚོ་ད་དཔེ་ཆུ་ཐིགས་ནང་བཞིན་རེད། ཆུ་ཐིགས་པ་ནང་བཞིན་རེད། ཉུང་ཉུང་དཔེ་དེ་འདྲ་རེད། ད་ཡུལ་གྱི་ནི་ནཱ་ལེནྡྲའི་མཁས་པ་དེ་ཚོ་ནི་དཔེ་ད་དཔེ་དེ་ག་སོ་བར་ད་ཞེ་པོ་ཅིག་དཔེ་རྒྱ་མཚོ་ནང་བཞིན་རེད། མང་པོ་དང་མཁས་པ་མང་པོ་རེད། ད་གལ་ཏེ་ཁྱེད་རང་གིས་ནཱ་ལེནྡྲ་ལ་ཕྱིན་ནས་ད་འོ་མཁས་པ་དེ་ཚོ་ཕར་མཁས་པ་དེ་ཚོ་དང་རྩོད་ནས་ཨ་ནི་ཕམ་པར་བྱེད་ཐུབ་པ་ཡིན་ན། རྒྱལ་བ་ཡིན་ན་ད་དངོས་གནས་ཕྱོགས་ལས་རྣམ་པར་རྒྱལ་བའི་གྲགས་པ་དངོས་གནས་དེ་ཐོབ་ཀྱི་རེད། ད་ལྟ་དེ་ཚོ་ད་ཞེ་དྲག་ཞེ་དྲག་ཁ་སོ་ད་བརྩི་གི་མ་རེད། དེ་འདྲས་གསུངས་རེད། ཨ་མ་དེ་གིས་ཡ་མ་ཡུམ་དེ་གིས་དེ་འདྲས་གསུངས་རེད། ཨ་ནི་འགྲིག་གི་འདུག་ཟེར། ང་འགྲོ་གི་ཡིན། ཏན་ཏན་ངས་ད་རྒྱལ་ཐུབ་ཀྱི་རེད་ཟེར་བྱས་ནས་ནཱ་ལེནྡྲ་ལ་ཕེབས་འདུག་ནཱ་ལེནྡྲ་ལ་ཕེབས་ནས་ནཱ་ལེནྡྲ་ལ་ཕེབས་དུས་སྒང་ལ་ནི་ནཱ་ལེནྡྲ་མ་སླེབས་ཟེར་དེ་ལ་ཨ་ནི་ལམ་ཁ་སུམ་མདོ་ཁ་ཅིག་ལ་ཨ་ནི་སླེབས་དུས་སྒང་ལ་ནི་བུད་མེད་ཅིག་ཡོད་ས་རེད། བུད་མེད་དེ་ལ་ཨ་ནི་ནཱ་ལེནྡྲ་ག་པར་ཡོད་རེད་ཟེར་ལབ་ནས། ཨ་ནི་བུད་མེད་དེ་གིས་བཀའ་བཀྱོན་འདྲ་བོ་ཏོག་ཙམ་གནང་བྱས། ཨ་ནི་ཁྱེད་རང་རྨོངས་པ་རང་རེད། ད་ཁྱེད་རང་དེ་ཤྲཱི་ནཱ་ལེནྡྲ་ལབ་དགོས་རེད། ད་མ་གཞི་ཚིག་འདི་ཏོག་ཙམ་ནོར་ཡོད་མི་འདྲ། ཁོ་རང་གིས་ཡག་པོ་ལབ་མ་ཤེས་ཡིན་ས་རེད། གསུང་མ་ཤེས་ཡིན་ས་རེད། ནཱ་ལེནྡྲ་ཟེར་ཏེ། ཨ་ནི་ཁྱེད་རང་སྒྲ་མ་ཤེས་པའི་རྨོངས་པ་རང་རེད། ནཱ་ལེནྡྲ་ལབ་རྒྱུ་དེ་ཚིག་འདི་ལབ་རྒྱུ་ཡོད་མ་རེད། ནཱ་ལེནྡྲ་ཟེར། ཤྲཱི་ནཱ་ལེནྡྲ་ཟེར་ལབ་དགོས་རེད། ཤྲཱི་ཟེར་ན་དཔལ་ཟེར་རེད་བ། གུས་ཞབས་བྱེད་དགོས་རེད་ཟེར། འོ་དེ་འདྲས་ཀྱི་ཚིག་བྱ་དགོས་རེད་ཟེར་དུས་ཁོ་རང་ཏོག་ཙམ་ཚ་ཤུར་ར་བྱས་བྱས་ཏོག་ཙམ་མ་བདེ་བ་རེད་ཏོག་ཙམ་བྱུང་ཡིན་ས་རེད། འོ་དེ་འདྲའི་བུད་མེད་ཅིག་གིས་ང་ལ་འདི་འདྲའི་ལབ་ག་བྱས། དེང་སང་སྐད་ཆ་མ་གསུངས་ན་ལེགས་སྦྱར་ར་ཏོག་ཙམ་བཤད་ག་བྱས་བསམ་གྱི་ཐུགས་ཁོ་རང་ཏོག་ཙམ་ཏོག་ཙམ་ཕོག་ཡིན་ས་རེད། ཨི་གོ་ལ་ཏོག་ཙམ་ཕོག་ཡིན་ས་རེད། དབྱིན་ཇི་སྐད་ཆ་ཁ་ཟེར་ན་ང་རྒྱལ་དེ་ལ་ཏོག་ཙམ་ཕོག་ཡིན་ས་རེད། ཨ་ནི་ཡིན་ནའི་ད་ཨ་ནི་དེ་ཕེབས་ཡིན་ས་རེད། འོ་དེ་འདྲའི་ཕེབས་ཏེ་ཨ་ནི་སླེབས་དུས་ད་ནཱ་ལེནྡྲ་སླེབས་དུས་ཨ་ནི། ང་ཁ་སོ་ད་ནཱ་ལེནྡྲ་གི་མཁན་པོ་དང་དེ་ཚོ་མཇལ་མེད་འགྲོ། ཨ་ནི་ཁོང་ཚོ་ད་ང་ཁྱོད་རང་ཚོ་མཉམ་དུ་རྩོད་པ་རྩོད་ཀྱི་ཡིན། རྩོད་པ་རྩོད། ང་ཚོ་བསྟན་པ་རྒྱལ་ལ་རྩོད་བྱས་ནས་སུ་ཕམ་ན་ཡང་བསྟན་པ་འདི་ལ་ཞུགས་དགོས་ཀྱི་ཡོད། ང་ཕམ་པ་ཡིན་ན་ང་དཔེ་ཞང་ཤི་རྒྱག་གི་ཡིན། ཨོ་ཆུ་གང་ག་ལ་མཆོངས་ཏེ་ཤི་གི་ཡིན། ཨོ་ཁྱེད་རང་ཚོ་ཡིན་ན་ཁྱེད་རང་ཚོ་ཕམ་པ་ཡིན་ན་ངའི་ནང་པ་ཁ་སོ་ངའི་གྲུབ་མཐའ་ལ་སུ་ཞུགས་དགོས་ཡོད། མུ་སྟེགས་པའི་གྲུབ་མཐའ་ལ་ཞུགས་དགོས་ཡོད། ཨོ་དེ་འདྲས་ཅིག་གསུངས་འདུག་བ། ཨ་ནི་རྒྱལ་པོ་ལ་ཞུས་བྱས་ནས་རྒྱལ་པོ་གིས་ཕེབས་ནས་དཔང་པོ་གནང་རོགས་བྱས། ཨོ་དེ་འདྲ་ཞིག་ཞུས་དུས་རྒྱལ་པོས་འགྲིག་གི་རེད། ཨོ་དེ་འདྲ་ཞིག་ད་ཁོང་ཚོ་ད་དེ་འདྲ་ཞིག་ལབ་ཡོང་དུས་སྒང་ལ་ད་དེ་དུས་སྒང་ལ་མཁས་པ་ད་མང་པོ་ཡོད་ས་རེད་དེ། ཡིན་ནའི་ད་ད་ལྟ་དེ་ཞེ་པོ་ཅིག་ད་ཁོང་མུ་སྟེགས་རྟ་དབྱངས་དེ་ཞེ་པོ་ཅིག་མཁས་པ་ཆེན་པོ་ཞེ་པོ་ཅིག་ཆགས། ཨ་ནི་མི་མང་པོ་ཚར་མང་པོ་བཅད་ཡ་འདུག་ད་ཁོང་ཚོ་དེ་ཞེད་འདུག་བ། ཨ་ནི་ཁོང་ཚོ་གྲོས་བསྡུར་བྱས་འདུག་བ། ད་གྲོས་བསྡུར་བྱས་བྱས་ད་ང་ཚོ་དེ་འདྲའི་ང་ཚོ་ནང་ལ་ནི་ད་ཕལ་ཆེར་སུ་གཅིག་གིས་དེ་འདྲའི་ཕལ་ཆེར་ཁོང་ལ་འགྲན་བསྡུར་བྱེད་ཐུབ་མཁན་མི་འདུག་ད་ག་ཆེ་ག་ཟེར་ཡག་མ་སྐད་བཤད་དུས། ཨ་ནི་དེ་པཎྜི་ཏ་གཅིག་ཡོད་ས་དེ་ནང་ནས་པཎྜི་ཏ་གཅིག་དེ་གིས་ཨ་ནི་གཟིགས་ལམ་ལ་ད་ང་ཚོ་གཉིད་ལམ་ལ་རེད་བ། གཉིད་ལམ་ནང་ལ་མཚན་ནག་གུང་ལ་ཨ་ནི་མགོན་པོ་ལ་གསོལ་བ་ཐོབ་དང་ཨ་ནི་དེ་གིས་ཨ་ནི་ཁྱེད་རང་ཚོ་རོགས་པ་བྱེད་ཀྱི་རེད། དེ་འདྲ་ཅིག་གཉིད་ལམ་བཏང་ཡིན་ཟེར་བ། ང་དེ་ནས་པཎྜི་ཏ་དེ་གིས་ཁོང་ཚོ་ལ་ཞུས་འདུག་བ། དེ་འདྲ་ཞིག་གཉིད་ལམ་བཏང་སོང་། ཨ་ནི་ཁོང་ཚོ་མགོན་པོ་ལ་གསོལ་བ་བཏབ། མགོན་པོ་ལ་གསོལ་བ། མགོན་པོའི་སྐུ་རང་བྱོན་ཡོད་ས་རེད། འོ་དེ་ལ་གསོལ་བ་བཏབ་དུས་ཨ་ནི་མགོན་པོའི་ཐུགས་ཀ་ནས་ཨ་ནི་བྱ་རོག་ཅིག་འོ་རེད་ཏག་ཏག་རེད། འོ་རེད། བྱ་རོག་ཅིག་བྱུང་འདུག་བ། བྱ་རོག་ཅིག་མར་བྱུང་ནས་ཨོ་ད་དེ་བྱ་རོག་དེ་གིས་ཨ་ནི་ཡི་གེ་འདི། ད་དེ་ཡི་གེ་ཅིག་བ་ད་དེ་ཚིག་འདི་ཁ་ས་ད་ཚིག་འདི་འགྲོ་གི་མ་རེད། ཤིན་ཏུ་ཤིན་ཏུ་ཁུར་དཀའ་ཁུར་གྱིས་ལུས་ཐུབ་ཟེར་ཞིག་རེད། ད་དེ་ཐུབ་བསྟན་རྣམ་འགྲེལ་ལ་སྐྱེ་བ་ཞེ་པོ་ཅིག་ཡོད་དེ། ཡོད་སྐྱེ་བ་ཡོད་ཁྱེད་ལ། ཤིན་ཏུ་ཁུར་དཀའ་ཁུར་གྱིས་ལུས་ཐུབ། ཁྱུ་མཆོག་རྣམས་ཀྱིས་ཁྱོད་ལ་གསོལ་འདེབས་ན། ཀྱེ་མ། རྨ་མེད་ཉིད་དུ་རོལ་བ་འབའ་ཞིག་གིས་ནི་རབ་ཏུ་འཁྲུག་ཅིང་བསྡམས། དེ་ལ་ནུས་ལྡན་གཞལ་མེད་འཁོར་ལོ་མཇིང་བ་ཅན་གྱི་ཤིང་རྟ་མྱུར་དུ་དྲོངས། འོ་དེ། ད་དུང་ཚིག་ཅིག་ཡོད་རེད། ང་རེད་པས། ད་དུང་ཚིག་ཅིག་ཡ་ཡ་འོ་དེ་དེ་དེ། དེ་ལ་ནུས་ལྡན་གཞལ་མེད་འཁོར་ལོ་མཇིང་བ་ཅན་གྱི་ཤིང་རྟ་མྱུར་དུ་དྲོངས། འོ་དེ་རེད་དེ་རེད། འོ་དེ་ཚིག་དེ་འོ་དེ་འདྲ་ཚིག་བཅད་དེ། འོ་དེ་ད་གང་ཟེར་དོན་དག་དེ་ད་ང་ཚོ་དེ་ལ་སུ་ཞིག་གིས་སྤོབས་པ་མི་འདུག་ཟེར། ཁོང་རྒྱལ་ཁ་སོ་ཁོང་ལ་རྒྱས་པར་བྱེད་པའི་སྤོབས་པ་མི་འདུག་གང་ཟེར་བས། བ་ཕྱུགས་ནང་བཞིན་རེད་ཤག་ཁྱུ་མཆོག་ཟེར་ན་བ་ཕྱུགས་རེད་བ། བ་ཕྱུགས་ཀྱི་གཙོ་བོ་རེད་ཤག་ཨ་ནི་ཁྱེད་རང་གིས་བས་ད་ཁྱེད་རང་མ་གཏོགས་རེ་བ་རྒྱག་ས་མི་འདུག་ཨ་ནི་ཁྱེད་རང་གིས་བས་དེ་འདྲའི་ཁུར་དེ་ལེན་དགོས་རེད་ཟེར་ཡ་རེད། ལེན་རོགས་བྱེད་ཟེར། དེ་ནི་འཕགས་པ་ཡ་ཨོ་རེད། ཏག་ཏག་ཏག་རེད། དེ་ནི་འཕགས་པ་ཡབ་སྲས་ལ་གསོལ། འཕགས་པ་ཡབ་སྲས་ལ་ཞུས་ན་ག་ནས་འདུག་ཨ་ནི་བྱས་ནས་ཨ་ནི་འཕགས་པ་ཡབ་སྲས་ཟེར་དུས་ད་ཀླུ་སྒྲུབ་རེད་བ། ལྷོ་ཕྱོགས་དཔལ་གྱི་རི་ལ་ཨ་ནི་མགོན་པོ་ཀླུ་སྒྲུབ་དང་སློབ་དཔོན་ཨཱརྱ་དེ་བ་བཞུགས་ཡོད་རེད་བ། ཨོ་དེ་ཁོ་གཉིས་ལ་ཞུས་ཟེར་བྱས་བྱས་ད་དེ། དེ་ཁོ་རང་ཚོ་གྲོས་བསྡུར་རེ་བྱུང་ཡིན་ས་རེད། གྲོས་བསྡུར་བྱུང་ནས་ད་གང་བྱེད། ཨོ་དེ་འདྲ་བྱས་ནས་དེ་ནས་ད་ད་གིན་ནང་བཞིན་རེད། ད་མགོན་པོའི་ཐུགས་ཀ་ནས་ཨ་ནི་བྱ་རོག་ཅིག་བྱུང་བྱས། ཨ་ནི་བྱ་རོག་དེ་གིས་ཨ་ནི་ད་གིན་ཡི་གེ་དེ་ཨ་ནི་ཁྱེར་བྱས་ཨ་ནི་ལྷོ་ཕྱོགས་དཔལ་གྱི་རི་ལ་ཨ་ནི་ཕྱིན་པ་རེད། ད་ཐག་རིང་པོ་རེད་བ། ད་དེང་སང་ཡིན་ན་རི་ལི་མ་འདྲ་ན་འགྲོ་བ་ཚོ་འདྲ་ཞེ་པོ་ཅིག་རེད། ཨ་ནི་ཟླ་བ་ནས་ཟླ་བ་འགོར་གི་རེད་བ། ངས་མ་ཡིན་ན་ད་རྟ་དང་དེ་འདྲ་ཡོད་ན་ནི་གང་ཞིག་མ་གཏོགས། གླང་གོག་ག་རེ་སོ་ར་དེ་འདྲའི་ནང་ལ་འགྲོ་ཡ་མ་གཏོགས་དེ་ངས་མ་ཞེ་དྲག་མེད་བ། རྟ་དང་དེ་འདྲ་མ་གཏོགས། རྟ་ག་རེ་སོ་ར་དེ་འདྲ་དང་མ་གཏོགས་མེད་བ། འོ་དེ་འདྲ་ཟིག་ད་ཞེ་པོ་འགོར་གི་རེད་བ། ད་གང་ཅི་བྱ་རོག་དེ་གིས་ཕྱིན་བྱས་ནས་དེ་ཕུལ། དེ་ཕྱག་བྲིས་དེ་ཕུལ། ཨ་ནི་དེ་ནས་ཨ་ནི་སློབ་དཔོན་གྱིས་ད་འཕགས་པ་ཀླུ་སྒྲུབ་ཀྱིས་ད་ང་འགྲོ་གི་ཡིན་ཞུས་དུས། ཨ་ནི་སློབ་དཔོན་ཨཱརྱ་དེ་བས་ད་ཁྱེད་རང་ཕེབས་དགོས་མ་རེད། ང་འགྲོ་ཆོག་ཞུས་བྱས་ནས་ཨ་ནི་ཁོ་གཉིས་ད་སློབ་དཔོན་འཕགས་པ་ཀླུ་སྒྲུབ་ཀྱིས་ད་ཐུབ་ས་རེད་ཐུབ་ས་མ་རེད་ཁོང་དགོངས་བྱས། ཨ་ནི་ཁོང་གཉིས་ཕར་ཚུར་རྩོད་པ་རྩོད་འདུག་བ། གཅིག་གིས་སློབ་དཔོན་ཀླུ་སྒྲུབ་ཀྱིས་མུ་སྟེགས་པའི་གི་ཨ་ནི་ལྟ་བ་དེ་གསུངས། ཨ་ནི་ཨཱརྱ་དེ་བས་ནང་པའི་ལྟ་བ་བྱས་ནས་ཁོ་གཉིས་རྩོད་ཡོང་དུས། དེ་ནི་ཁོང་གིས་ཕར་རིགས་པ་ཡག་པོ་བཏང་ཐུབ་ཡོད་ས་རེད། འོ་ད་ཁྱེད་རང་ངོས་ནས་འགྲིག་ས་རེད། འོ་ཁྱེད་རང་གིས་ཏན་ཏན་རྩོད་པ་ལ་རྒྱལ་ཐུབ་ས་རེད་ཟེར་ནས། ལགས་སོ། དེ་འདྲ་བྱས་གསུངས་འདུག་བ། ད་དེ་ལ་ཡང་ཅིག་ཁ་ཤས་ཀྱིས་ཟེར་ན་ཡང་ད་འདི་དཔེ་ཆ་ནང་ལ་མི་འདུག་ད་ཁ་ཤས་ཀྱིས་བཤད་སྒྲོས་ནང་ལ་ཨ་ནི་འཁོར་གསུམ་རྒྱག་རེད་ཟེར་ཡ་འདྲ་བོ་ན། སློབ་དཔོན་ཨཱརྱ་དེ་བས་མགོན་པོ་ཀླུ་སྒྲུབ་དབུ་ལ་འཁོར་གསུམ་རྒྱག་དེའི་རྟེན་འབྲེལ་ལོག་བྱས་ནས་སྤྱན་ཅིག་ཨ་ནི་ཞུ་ད་ཅིག་མུ་སྟེགས་ཀྱི་བུད་མེད་ཅིག་གི་སྤྱན་དེ་སློང་ནས་ཨ་ནི་སྤྱན་ཅིག་ཕུལ་གནང་རེད་བ། འོ་དེ་ཚོ་དང་དེ་འཁོར་གསུམ་རྒྱག་པའི་གི་ད་རྣམ་སྨིན་རེད་ཟེར་ཡ་འདྲ་དེ་འདྲ་བཤད། དེ་དཔེ་ཆ་ནང་དེ་འདྲ་མི་འདུག་དེ་འདྲ་ཡིན་ནའི་བཤད་སྒྲོས་དེ་འདྲ་འདུག་བ། འོ་ད་གང་བྱས་དེ་འདྲ་བྱས་ནས་ནི་ད་སློབ་དཔོན་ཨཱརྱ་དེ་བ་རྫུ་འཕྲུལ་གྱི་སྟོབས་ཀྱིས་ནི་ཕེབས་འགྲོ་དུས་སྒང་ལ་ཕེབས་ནས་ནི་ལམ་ཁ་ལ་བུད་མེད་ཅིག་ཕྱི་རོལ་པའི་མུ་སྟེགས་པའི་བུད་མེད་ཅིག་འོ་དེ་འདྲ་ཅིག་ད་གང་བྱས་མིག་དེ་འདྲ་ཅིག་ཡོད་ན་ནི་རྫས་ཅིག་ལ་ཕན་གྱི་ཡོད་ས་རེད། གང་བྱས་འོ་དེ་འདྲ་ཅིག་གང་བྱས་མིག་དེ་དགོས་ཀྱི་འདུག་མཁས་པ་ཅིག་གི་མིག་དགོས་ཀྱི་འདུག་སྤྱན་ཅིག་དགོས་ཀྱི་འདུག་ཟེར་ནས་སྤྱན་དེ་གནང་རོགས་ཅེས་ཞུས་དུས་སྒང་ལ་ད། ཨ་ནི་ཁོང་གིས་སྤྱན་གཅིག་གནང་འདུག་བ། བྱས་ཙང་ཨཱརྱ་དེ་བ་ལ་སྤྱན་གཅིག་མ་གཏོགས་མེད་རེད་ད། འོ་དེ་འདྲ་བྱས་ནས་ཨཱརྱ་དེ་བ་ཡ་གིར་ཕེབས། ཨཱརྱ་དེ་བ་ཡ་གིར་ཕེབས་དུས་དེ་ནི་འོ་དེ་འདྲ་བྱས་ནས་ཨ་ནི་གང་བྱས། ད་ཡ་གི་མུ་སྟེགས་ད་ཡང་རྦད་དེ་ད་རྦད་དེ་ཞེ་པོ་ཅིག་ང་ཚོ་མ་ཟེར་ན་ད་སྤོབས་པ་ཆེན་པོ་ཁ་སོ་ད་ཆགས་བསྡད་འདུག་བ། རྦད་ད་ཁོང་རྦད་དེ་ཞུ་བ། རྩོད་པ་མང་པོ་ལ་རྒྱལ་ཡིན་ཙང་། ད་དེ་ནི་ནཱ་ལེནྡྲ་གི་ནི། ད་འདུ་ཁང་ཡིན་ན་འདྲ་ག་རེ་ཡིན་ན་དེ་གི་སྒོ་འགྲམ་དེ་ལ་ཉལ་བྱས། ཨ་ནི་ནང་ལོགས་ཀྱི་དགེ་འདུན་པ་དེ་ཕྱི་ལ་མ་བཏང་བྱས། ཕྱི་ལོགས་ཀྱི་མི་ནང་ལོགས་ལ་མ་བཏང་། དེ་འདྲ་བྱས་ནས་བསྡད། ཨ་ནི་ཞོགས་ཀས་ཨ་ནི་རྟག་པར་ཞིག་གྲངས་ཀ་རྒྱག་གི་ཡོད་ས་རེད་བ། ང་ཚོ་བཙོན་པ་དེ་ཚོ་གྲངས་ཀ་རྒྱག་གི་འདུག་གཅིག་གཉིས་གསུམ་བཞི་དེ་ནང་བཞིན་གྲངས་ཀ་རྒྱག་ནས་ཨ་ནི་རྒྱུག་ཁ་དབྱུ་གུ་གཅིག་གིས་ཨ་ནི་རྒྱུག་པ་གཅིག་གིས་གྲངས་ཀ་རྒྱག་གཅིག་གཉིས་གཉིས་གསུམ་དེ་འདྲའི་གྲངས་ཀ་རྒྱག་གི་གང་བྱས། འོ་དེ་འདྲའི་གྲངས་ཀ་རྒྱག་ནས་གཅིག་གཉིས་གསུམ་གྲངས་ཀ་རྒྱག་གི་ཡོད་ས་རེད། རྟག་པར་ཞིག་ ཨ་ནི་ཉི་མ་ཅིག་ཨཱརྱ་དེ་བ་ག་འདྲ་ཞིག་ཕེབས་ཡོད་ན་ནང་ལོགས་ཕེབས་ཐུབ་འདུག་བ། ཕེབས་བྱས་ནས་ནང་ལོགས་ཡོད་གི་ཕེབས་རེད་ནི་འདུག་སེ་གྲངས་ཀ་རྒྱག་ཡོང་དུས་ཨཱརྱ་དེ་བའི་དབུ་འདུག་སེ་གྲངས་ཀ་རྒྱག་ཡོང་དུས་གཅིག་ཐེ་བ་ཐོན་འདུག་ཨ་ནི་དངུལ་མེད་པས་ཨ་ནི་ག་ཚོད་མགོ་དེ་གང་ན་ཡོད་ཟེར་དུས་ཨ་ནི་སྐེ་ཡི་སྟེང་དུ་ཡོད་ཟེར་དེ་འདྲ་གསུངས་འདུག་བ། ཏོག་ཙམ་མ་བདེ་བ་རེ་བྱུང་འདུག་བ། སློབ་དཔོན་རྟ་དབྱངས་དེ་ལན་འདྲ་བོ་ཚ་བོ་རེ་བསྐྱོན་འདུག་བ། འོ་དེ་འདྲ་རེ་བྱས་ནས་དེ་ནི་ག་ཚོད་བྱས་ནས་སློབ་དཔོན་རྟ་དབྱངས་དེ་ནི་ཁ་སོ་ལ། ཆོས་སྦྱིན་པ་འདྲ་བོ་ཅིག་དེ་འདྲ་ཞིག་ཆོས་སྦྱིན་ཞིག་གནང་གི་ཡོད་ཟེར་བ། ཁྱོད་ག་རེ་བྱེད་ཀྱི་ཡོད་ཟེར་ཨཱརྱ་དེ་བས་བཀའ་འདྲི་གནང་དུས་ཨ་ནི་ང་དེ་ཨ་ནི་སྔོན་གྱི་ཨ་ནི་མེས་པོ་དེ་ཚོ་ལ་ཨ་ནི་འདས་གྲོངས་སོང་བའི་མེས་པོ་དེ་ཚོ་ལ་མཆོད་པ་ཕུལ་གྱི་ཡོད་ཟེར་དུས་ཨ་ནི་ཁོང་གིས་དེ་ནི་བོད་མི་རྣམས་ཆུ་ཅིག་མར་བཤོས་བྱས། ཆུ་ཅིག་གཏོར་གྱི་ཡོད་ཟེར། ཆུ་ཅིག་གཏོར་བྱས། ཨ་ནི་ཁྱོད་ག་རེ་བྱེད་ཀྱི་ཡོད་ཟེར་དུས་ང་དེ་ལྷོ་ཕྱོགས་དཔལ་གྱི་རི་ལ་ཨ་ནི་དེ་ཡོད་རེད་ཟེར། ཤིང་སྡོང་སྐམ་པོ་དེ་འདྲ་ཞིག་ཡོད། འོ་དེ་ལ་ཨ་ནི་ཆུ་རྒྱག་གི་ཡོད་ཟེར། དེ་ལྷོ་ཕྱོགས་དཔལ་གྱི་རི་ཐག་རིང་པོ་དེ་འདྲ། ཤིང་སྡོང་ས་ཐག་རིང་པོ་དེ་འདྲ་ཡོད། ཁྱེད་རང་ཆུ་དེ་ལོས་ནས་ག་པར་ཕན་གྱི་རེད་ཟེར་ན། ཁྱེད་རང་ཡང་གཅིག་པ་རེད་ཟེར། ཨ་ནི་ཁོ་ཚོ་ཤི་ཚར་རེད། སྐྱེ་བ་སྔ་མ་ནས་འགྲོ་ཚར་རེད། སྐྱེ་བ་ཕྱི་མ་འགྲོ་ཚར་རེད། ཁྱེད་རང་ད་ལྟ་ཆུ་ཕུལ་ནས་ག་པར་ཕན་གྱི་རེད་ཟེར་ཏེ་ཁོ་རང་ཏོག་ཙམ་མ་བདེ་བ་བྱུང་འདུག་བ། ཡང་ཁོ་ཁྲུས་བསྐྱོན་འདུག་བ། ཁྲུས་བསྐྱོན་དུས་ཁྱེད་རང་ག་རེ་བྱེད་ཀྱི་ཡོད་ཟེར་དུས། ང་དེ་ད་སྡིག་པ་སྦྱང་གི་ཡོད་ཟེར། དེ་ནས་སློབ་དཔོན་ཨཱརྱ་དེ་བས་བུམ་པ་བཙོག་པ་ཅིག་ནང་ལོགས་བཙོག་པ་བླུགས་པ་བཙོག་པ་ཡོད་མཁན་ཅིག་བུམ་པ་ཅིག་ཕྱི་ལོགས་དེ་ཞེ་པོ་ཅིག་ཕྱི་བདར་བཏང་ནས་ལ་ཕྱི་བདར་བཏང་བ། ཁྱེད་ག་རེ་བྱེད་ཀྱི་ཡོད་ཟེར། ང་དེ་བུམ་པ་ནང་ལོགས་དེ་གཙང་མ་བཟོ་གི་ཡོད་ཟེར། ད་ཅིག་ལྐུགས་པ་རང་རེད། ནང་ལོགས་བཙོག་པ་དེ་ནང་ལོགས་ནས་ཕྱིས་དགོས་རེད་མ་གཏོགས་ཅིག་གིས་ཨ་ནི་ཕྱི་ལོགས་ནས་ཕྱིས་ནས་ནང་ལོགས་གཙང་མ་དེ་ག་པར་དག་གི་རེད་ཟེར། མེད་པ་གཙང་མ་ག་པར་བཟོ་ཐུབ་ཀྱི་རེད་ཟེར། ཨ་ནི་ཁྱེད་རང་ཡང་གཅིག་པ་རེད་ཟེར། ནང་སེམས་ཀྱི་སྡིག་པ་དེ་ནི་སེམས་ཀྱི་སྒོ་ནས་བཤགས་དགོས་རེད་མ་གཏོགས་ཅིག་མེད་པ་བཟོ་དགོས་རེད་མ་གཏོགས་ལུས་ལ་ནི་ལུས་ཆུ་ལ་བཀྲུས་ནས་ནི་ག་པར་དག་གི་རེད་ཟེར་ཏེ་ནི་ཁོང་ཏོག་ཙམ་ཕོག་འདུག་ད་དེ་ཏོག་ཙམ་རིག་པ་ཚ་སེ་བཏང་སོང་བསམ་བྱས། འོ་དེ་འདྲ་བྱས་ནས་ནི་གང་བྱས་ད། གཞུག་ལ་ད་ཁོ་གཉིས་གཉིས་ད། ད་དེ་ནས་རྩོད་པ་རྩོད་ཡ་བྱས་ནས་འོ་རེད་ཏག་ཏག་རེད། དེ་ནས་ཁོང་ད་དེ་ང་ལ་དངོས་གནས་རྩོད་པ་རྩོད་ག་ཡོང་ཡིན་ས་རེད་བསམ་བྱས། ཨ་ནི་ཁོང་དོགས་པ་ལྟོས་ས་བྱས། ད་ངས་ལྟ་དགོས་དྲན་བྱས། ཁོང་མགོ་གི་ཐེམ་པ་སྒང་ལ་བསྡད་བྱས་མ་རེད། བྱིའུ་ཅིག་ལག་པའི་ནང་ལ་ནེ་ཙོ་ཡིན་ན་ཅིག་ལག་པའི་ནང་ལ་ཉར་བྱས། ད་ནེ་ཙོ་དེ་ཤི་གི་རེད་གསོན་གི་རེད་ཟེར་དྲིས་འདུག་ད་དེ་ཁྱེད་རང་སྙིང་རྗེ་ལ་རག་ལས་ཟེར། ཁྱེད་རང་སྙིང་རྗེ་མེད་ན་ཁྱེད་རང་གིས་བཙིར་གྱིས་བསད་ཐུབ་ཀྱི་རེད་ཟེར། སྙིང་རྗེ་ཡོད་ན་བསད་ཀྱི་མ་རེད་ཟེར། ཁོ་དེ་ལན་དེ་ཚ་པོ་ཞེ་པོ་བསྐྱོན་ཡིན་ཟེར། དེ་ཅིག་ཕངས། ད་དེ་ནས་ཁོ་ཐེམ་པའི་སྒང་ལ་ཡར་བསྡད་བྱས། ཐེམ་པའི་སྒང་བསྡད་བྱས་ད་ང་ཕྱི་ལོགས་འགྲོ་གི་རེད་ད་ནང་ལོགས་འགྲོ་གི་རེད་ཟེར་བཀའ་འདྲི་གནང་འདུག་བ། དེ་དེ་ཁྱེད་རང་གི་འདོད་པ་ལ་རག་ལས་ཀྱི་རེད་ཟེར་དུས་དེ་དེ་ངོ་ཚ་པོ་དེ་བྱུང་བ་རེད་ད། དེ་ལན་ཚ་པོ་ཞེ་པོ་བསྐྱོན་སོང་། ད་དེ་འདྲ་ད་ང་གཉིས་དངོས་གནས་ད་ཁོ་ང་རྩོད་པ་རྩོད་ག་ཏན་ཏན་ཡོང་ཤག་ཟེར། ད་ང་གཉིས་རྩོད་པ་རྩོད་དགོས་ཟེར། རྩོད་པ་ད་རྒྱལ་པོ་ལ་ཞུས། ཨ་ནི་སང་ཉིན་ད་སྟ་གོན་བྱས། ད་ཁོང་ཚོ་རྩོད་པ་རྩོད་ཐག་བཅད་དུས་ཚོད་གཏན་ལ་འབེབས། ད་དེ་བྱུང་དུས་ཨ་ནི་ད་དེ་ནི་སློབ་དཔོན་ཨཱརྱ་དེ་བས་སང་ཉིན་རྩོད་པ་རྩོད་པ་ཡིན་ན་དེ་རིང་དོ་དགོང་དགོང་དག་དེ་ལ་ནི་ཁྲི་བཤམས། ཁྲི་བཤམས་བཅུག་དགེ་འདུན་པ་དེ་ཚོ་ཁྲི་བཤམས་བཅུག་ཨ་ནི་དབུས་སུ་རྒྱལ་པོ། གཡས་སུ་སློབ་དཔོན་ཨཱརྱ་དེ་བ། གཡོན་དུ་ཨ་ནི་སློབ་དཔོན་རྟ་དབྱངས་ཀྱིས་ཁྲི་བརྒྱབ། ཨ་ནི་སློབ་དཔོན་རྟ་དབྱངས་ཀྱིས་དེ་ཁྲི་དེ་གི་སྒང་ཏག་ཏག་དེ་ལ་ཡ་ཧང་གོག་རྙིང་པ་དེ་འདྲ། ཧང་གོག་རྙིང་པ་དང་ཨ་ནི་དེ་ནང་མི་གཙང་བའི་རྫས་དེ་འདྲ་བླུགས། འབུ་ཅིག་བཟོས། ཨ་ནི་དེ་སློབ་དཔོན་ཨཱརྱ་དེ་བ་མ་རེད། དགེ་འདུན་རྟ་དབྱངས་ཀྱི་མགོ་མགོ་ཏག་ཏག་དེ་སྒང་ཏག་ཏག་དེ་ལ་ཡ་བཞག་འདུག་བ། ཡི་གེ་རྟགས་ཅིག་བཞག་འདུག་བ། བཞག་བྱས་འོ་དེ་འདྲ་ཅིག་བཞག་ཨ་ནི་ད་གིན་དེ་ནེ་ཙོ་གི་ཁ་འོ་རེད། གང་ལྟར་དེ་གཅིག་པུ་དེ་ཁ་སང་སྲིང་མོ་ཡོད་པ་ད། སྲིང་མོ་པཎྜི་ཏ། ཨུ་མ། སྲིང་མོ་པཎྜི་ཏ་དེ་གི་ཁ་གནོན་དེ་ལ་ཨ་ནི་དགེ་བསྙེན་ངོ་ཚ་མེད་པ་ཟེར་ཅིག་གྲ་སྒྲིག་བྱས། ད་ནེ་ཙོ་གི་ཁ་བརྡ་དེ་ལ་ཞི་མི་ཅིག་གྲ་སྒྲིག་བྱས། ད་ཕོ་ལོ་ཀོ་ཟེར་ཡ་དེ་ཡི་གེ་བྲིས་ཡ་དེ་གི་ཨ་ནི་ག་ཚོ་ཁ་བརྡ་འདྲ་བོ་དེ་ལ་ཨ་ནི་མར་ནག་གི་སྣུམ་བུམ་པ་གང་ཨ་ནི་སྟ་གོན་བྱས་རེད། གྲ་སྒྲིག་བྱས་རེད། གྲ་སྒྲིག་བྱས་ཨ་ནི་སང་ཉིན་ད་སང་ཉིན་རྩོད་པ་རྩོད་དུས་སྒང་ལ་ཁོ་རྩོད་པ་རྩོད་ག་ལ་མ་དེ་ལ་ཁོ་གཉིས་རྩོད་པ་ལ་ཏོག་ཙམ་རྩོད་ཡིན་ས་རེད། རྩོད་པ་རྩོད་དུས་ད་ཁྱེད་རང་སློབ་དཔོན་ཨཱརྱ་དེ་བས་མ་རེད། སློབ་དཔོན་རྟ་དབྱངས་ཀྱིས་ད་ཁྱེད་རང་ཨ་ལས་ང་ལ་རྩོད་པ་རྩོད་ཡ་ཁོ་རང་ཁྱེད་རང་མི་འདུག་རྩོད་པ་རྩོད་ཡ། རྩོད་པ་རྩོད་ཡ་གི་ཁྱེད་རང་ག་སོགས་རང་ཡོན་ཏན་མི་འདུག་ཨ་ལས་ངས་ལ་ཁྱེད་རང་ངའི་སྲིང་མོ་དེ་ལ་རྩོད་པ་རྩོད། ངའི་སྲིང་མོ་ལ་རྩོད་པ་རྩོད་ཟེར་དུས་ཨ་ནི་སྲིང་མོ་དེ་སྲིང་མོ་སླེབས་ཡོང་དུས་ཨ་ནི་ད་གིན་ཁ་གཏད་དེ་དགེ་བསྙེན་ངོ་ཚ་མེད་པ་དེ། ཁོ་ དགེ་བསྙེན་ངོ་ཚ་མེད་པ་ཟེར་དུས་དམར་རང་དམར་རྐྱང་བྱས། ཁོའི་ཕོ་རྟགས་དེ་ཡར་བསྒྲེངས་བསྡད་ཤོག་བྱས་ས་རོ་བསྒྲེངས་བསྡད་ཤོག་དེ་ཅིག་ད་དེད་དོ་སྲིང་མོ་དེ། སྲིང་མོ་དེད་དུས་གང་སྲིང་མོ་དེ་ངོ་ཚ་ཐག་ཆོད་ཅིག་རེད། ཞེ་པོ་ཅིག་ངོ་ཚ་བྲོས་རེད་ཟེར་ད། བྲོས་ཕྱིན་རེད་ཟེར་ད། ད་ཅི་སྲིང་མོ་པཎྜི་ཏ་ཟེར་ཏེ། ལྷ་མོ་ཨུ་མ་ངོ་ཞེ་པོ་ཚ་འདུག་བ། ད་དགེ་བསྙེན་ངོ་ཚ་ངོ་ཚ་ཡོད་མ་རེད་བ། ཁོས་དེད་དུས་གང་ལ་དེ་ནི་སྲིང་མོ་དེ་ངོ་ཚ་ཐག་ཆོད་ཅིག་ལྷ་མོ་ཨུ་མ་ངོ་ཚ་ཐག་ཆོད་བྲོས་ཕྱིན་རེད་ཟེར། དེ་འདྲ་བྱས། ད་དེ་གི་ནེ་ཙོ་དེ་ཁ་བདེ་བོ་ད་ནེ་ཙོ་དེ་བཏང་འདུག་བ། ནེ་ཙོ་དེ་བཏང་། ནེ་ཙོ་དེ་བོད་ང་ཚོ་ཁ་བདེ་བ་ཨ་ཁུ་ནེ་ཙོ་ཟེར་གྱི་ཡོད། འོ་ད་དེ་རེད། མགོ་བདེ་བོ་གཙང་པ་རྒྱ་ལས་ཟེར། ད་ཁ་བདེ་བོ་བྱས་པས་ད་དེ་སྤྲུལ་པ་རེད་བ་མི། ནེ་ཙོ་དེ་གི་ད་ཁ་བདེ་བཅག་ཡོང་དུས་གང་ལ་ལམ་སང་ད་གིན་དེ་ཞི་མི་དེ་བཏང་འདུག་བ། བྱི་ལ་དེ་བཏང་འདུག་ཞི་མི་དེ་བྱི་ལ་དེ་གི་མི་ཞི་མི་དེ་བསད། ཞི་མི་དེ་གི་མི་ནེ་ཙོ་དེ་བསད་འདུག་བ། བསད་དེ་འོ་དེ་འདྲ་བྱས། ད་དེ་ནས་དེ་ད་དེ་ཡང་འགྲིག་མ་སོང་ཟེར། ད་གསུམ་པ་དེ་ལ་ད་གིན་ཐོ་ལེ་ཀོ་དེ་ད་རྩོད་ཟེར་ལབ་དུས་ཁོ་སླེབས་ཡོང་། ད་དེ་སླེབས་ཡོང་། ད་ཐོ་ལེ་ཀོ་དེ་སླེབས་ཡོང་། ད་ཐོ་ལེ་ཀོ་དེ་བས་དེ་རིང་མོ་ཞེ་པོ་ཁྲིད་ཡོང་དགོས་ས་རེད། ད་དྲི་བ་མང་པོ་ཞིག་བཏང་ཡོང་དགོས་ས་རེད་བ། དྲི་བ་བཏང་ཡོང་ནས་ལན་རྒྱབ་དུས་ཚོད་དུ་ཁོ་རིང་མོ་ཁྲིད་ཅིག་བཏང་ཡོང་དགོས་ས་རེད། དེ་ཡང་ལམ་སང་དེ་ག་རེ་ད་རིང་མོ་ཁྲིད་ས་དེ་སྒང་ལ་ཡ། རྡོ་ཡིན་ན་ག་རེ་ཡིན་ན་ཤིང་ཡིན་ན་ག་རེ་ཡིན་ན་ནག་པ་ཡིན་ན་དེ་སྒང་ལ་ད་གིན་སྣུམ་དེ་མར་ནག་གི་སྣུམ་དེ་ཅིག་ཤོར་ཡོང་དུས་ཁོ་དེ་དེ་དག་ཤོར་གི་རེད་བ་ད། ཨ་ནི་དེ་རེད། ད་དེ་ཡ་མ་འགྲིག་ད་དེ་ཡ་ལམ་འགྲོ་མ་འགྲོ། ད་ག་དེ་ད་དབང་ཕྱུག་ཆེན་པོ་ཁོ་རང་ཕེབས་པ་དྲན་འདུག་དབང་ཕྱུག་ཆེན་པོ་ཕེབས་ཡ་ལ་ད་གིན་གི་ཁང་སྒོ་རྙིང་པ་དེ་ཚོ་དང་དེ་ཚོ་ད་ཡི་གེ་མི་གཙང་བ་དེ་ཚོ་ཡོད་དུས་དབང་ཕྱུག་འཇིག་རྟེན་པའི་ལྷ་དེ་ཚོ་ས་མི་གཙང་བ་ལ་ཞེ་པོ་འཛེམ་གྱི་རེད་བ། ད་དེ་གཡོལ་འགྲོ་གི་རེད་བ། དེ་གི་ཡོང་མ་ཐུབ། ད་དེ་འདྲ་བྱས་ཏེ་ད་ངོ་ཚ་ད་དེ་ནི་ཁོ་གཉིས་དངོས་གནས་རྩོད་དགོས་བྱུང་། ད་སློབ་དཔོན་ཨཱརྱ་དེ་བ་ཁོ་གཉིས་རྩོད་དེ་དེ་ནི་གཅིག་རྩོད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 ། དེ་ནི་མུ་སྟེགས་པའི་གྲུབ་མཐའ་ལ། རྩོད་རྩོད་རྩོད་ཡོང་དུས་གང་འཚམ་བྱས་ནས་དེ་ནི། རྩོད་ཡོང་དུས་གང་ལ། དང་པོ་དེ་བ་ད་ཚང་མས་གོ་དགོས་ཟེར་བ། ཨ་ནི་བར་དུ་བས་ཨ་ནི་མི་ཁ་ཤས་མ་གཏོགས་མ་གོ་བའི་ཆ། ད་གཞུང་འདི་བ་ཟབ་རུ་ཟབ་རུ་འགྲོ་འགྲོ་ཅིང་རྩོད་པ་དེ། ཨ་ནི་ཐ་མ་དེ་བ་ཚུར་ཅིག་གོ་གི་ཡོད་མ་རེད། ད་ཁོ་གཉིས་ཁོ་རང་གཉིས་མ་གཏོགས། ཁོ་དེ་འདྲའི་རྩོད་པ་ཚོ་ད་གཞུག་ལ་དེ་ནི་ཁོང་ཕམ་ཡིན་ཟེར་བ། ཕམ་འགྲོ་དུས་གང་ལ་ད་དེ་ནི་ད་ཁོང་བས་ད་རྩིག་པ་ཞེ་པོ་ཟ་བྱས་ད་མུ་སྟེགས་བཏང་ཡང་བས་ད་ཞེ་པོ་ཅིག་ཁྲོས་ནས། ད་ང་གཉིས་གཉིས་རྫུ་འཕྲུལ་འགྲན་དགོས་ཡོད་ཟེར། རྫུ་འཕྲུལ་འགྲན་དགོས་ཡོད་ཟེར་དུས། ཨ་ནི་རྫུ་འཕྲུལ་འགྲན་དགོས་ཡོད་ཟེར་དུས་ནི་མུ་སྟེགས་བཏང་ཡག་གི་འགྲིག་གི་རེད་གསུངས་འདུག་བ། སློབ་དཔོན་ཨཱརྱ་དེ་བས་རྫུ་འཕྲུལ་འགྲན། ཨ་ནི་དེ་སྤྲུལ་འདུག་བ། ག་ས་བརྒྱ་བྱིན། མིག་སྟོང་དང་ལྡན་པའི་བརྒྱ་བྱིན་ཞིག་སྤྲུལ་འདུག་བ། སློབ་དཔོན་བཏང་ཡག་གི་སྤྲུལ་འདུག་དེ་ཨ་ནི་སློབ་དཔོན་ཨཱརྱ་དེ་བས་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་སྤྲུལ་ནས་ནི་ཟིལ་གྱིས་མནན་འདུག་བ། ཨ་ནི་ཡང་བས་དེ་ཁོང་གི་ལམ་སང་ག་རེ་དེ་དཀྱིལ་འཁོར་ཅིག་བྲིས་འདུག་བ། དཀྱིལ་འཁོར་ཅིག་ནམ་མཁའི་དཀྱིལ་ལ་དཀྱིལ་འཁོར་ཅིག་བྲིས་འདུག་ཨ་ནི་ཡང་ག་རེ་ཁོང་གི་རྫུ་འཕྲུལ་གྱི་ཐོག་དེ་བསུབ། འོ་དེ་འདྲ་བཞིན་ད་གང་ཅི་ཡང་དེ་བ་ཁ་ཤས་བརྗོད་ད་ངས་དྲན་གྱི་མི་འདུག་འོ་དེ་འདྲ་བཞིན་རྫུ་འཕྲུལ་དེ་ཡར་ཕམ། ད་ཨ་ཆེ་འུ་ཐུག་ནས་ད་ག་རེ་ད་ཁོང་བྲོས་འདུག་ད་དེ་ནི། ད་བྲོས་འགྲོ་དུས་སྒང་ལ་དེ་ནས་ཅིག་བྲོས་འགྲོ་དུས་སྒང་ལ་ཡར་ཞེ་པོ་བྲོས་ནས་ད་རླུང་གི་དཀྱིལ་འཁོར་བར་དུ་བྲོས་རེད་ཟེར་བྲོས་ཟེར་བ་ད། ད་ག་རེ་ཡིན་ནའི་མེད་ན་འོ་དེ་འདྲ་ཞིག་ཨ་ནི་ད་དེ་ནས་སློབ་དཔོན་ཨཱརྱ་དེ་ད་ཁྱེད་རང་འདི་སྒང་ལ་མ་འགྲོ་མ་གཏོགས་ཁྱེད་རང་ཤེས་ཀྱི་རེད། ད་དེ་རླུང་དཀྱིལ་འཁོར་གྱི་དེ་ཁྱེད་རང་དུམ་བུ་མང་པོ་བཏང་ནས་རྡུལ་ཕྲན་དེ་བརླག་གི་རེད། ད་ཁྱེད་རང་འདི་སྒང་ལ་མ་འགྲོ་ཟེར། ཨ་ནི་དངོས་གནས་ཡིན་ན་མིན་ན་དྲན་དུས་ཨ་ནི་ཁྱེད་རང་ལྟ་ད་སྐྲ་གི་སྐྲ་དེ་འདྲ་ཞིག་དེ་ཞིག་གཏུབ་བྱས་ཨ་ནི་དེ་ཡར་ཅིག་འཕངས་ཡོང་དུས་སྐྲ་ཅིག་ད་དཔེ་རྡུལ་ཕྲན་ནང་བཞིན་བཟོས་རེད། ཨ་ནི་ཁོང་ཞལ་ནས་འོ་ད་དངོས་གནས་རེད་ཤག་བསམ། ད་དེ་ནས་མར་ཡོང་དགོས་བྱུང་འདུག་བ། མར་ཡོང་དགོས་བྱུང་དུས་ཨ་ནི་མར་ཡོང་དགོས་བྱུང་ད་ང་ཤི་གི་ཡིན་ཟེར། ད་རང་ཤི་རྒྱག་གི་ཡིན་ཟེར། ད་ཆུ་གངྒཱ་ལ་མར་མཆོངས་བྱས་དེ་ནས་ཤི་གི་ཡིན་ཟེར་དུས་ཨ་ནི་ཁོང་ཚོས་དེ་ཤི་མ་བཅུག་པ་བྱས། རང་ཤི་རྒྱག་མ་བཅུག་པ་བྱས། ཨ་ནི་རྒྱལ་པོ་གིས་ཨ་ནི་ཁོང་གཙུག་ལག་ཁང་ནང་ལ་དེ་བྱས་འདུག་བ། གཙུག་ལག་ཁང་དཔེ་ཆ་མང་པོ་ཡོད་པའི་གཙུག་ལག་ཁང་ཅིག་ནང་ལ་ཨ་ནི་སྒོ་བརྒྱབ་བྱས་པའི་སྒོ་ལྕགས་བརྒྱབ་བྱས་བཞག་བཞག་འདུག་བ། ཨ་ནི་སྒོ་ལྕགས་བརྒྱབ་ད་སློབ་དཔོན་བཏང་ཡང་དེ་ནི་ད་ཉི་མ་མང་པོ་དུ་བཙུགས་བཞག་ཚེ་གང་ལ་བཙོན་ཁང་ནང་བཞིན་བཙོན་པ་ནང་བཞིན་བཙུགས་བཞག་དུས་ད་ཁོང་ཨ་ནི་ག་སོགས་པ་རེད། ཐང་ར་ཆད་བྱས་ཨ་ནི་དཔེ་ཆ་ཞིག་བསྔོགས་ཏེ་དཔེ་ཆ་དེ་ཚོ་བསྔོགས་ཡོང་དུས། ཨ་ནི་གང་འཚམ་བྱས་ནས་དཔེ་ཆ་ཅིག་བསྔོགས་ཡོང་དུས་དཔེ་ཆ་དེ་ད་ལས་ཀྱི་དབང་གིས་མི་དཔེ་ཆ་ཅིག་བསྔོགས་ཡོང་དུས་ཨ་ནི་འཇམ་དཔལ་རྩ་རྒྱུད་དེ་ཕྱག་ལ་སླེབས་འདུག་བ། ཨ་ནི་འཇམ་དཔལ་རྩ་རྒྱུད་དེ་ཀློག་འདུག་བ། འཇམ་དཔལ་རྩ་རྒྱུད་དེ་ཀློག་ཀློག་དུས་ད་འཇམ་དཔལ་རྩ་རྒྱུད་ནང་ལ་སློབ་དཔོན་ཨཱརྱ་དེ་བ་སློབ་དཔོན་འཕགས་པ་ཀླུ་སྒྲུབ་མགོན་པོ་ཀླུ་སྒྲུབ་ལུང་བསྟན་ཡོད་རེད་བ། ལུང་བསྟན་ཡོད་རེད། ཨ་ནི་སློབ་དཔོན་རྟ་དབྱངས་ཁོ་རང་ཡང་ལུང་བསྟན་ཡོད་རེད། དེ་ནང་ལ་ད་འཇམ་དཔལ་རྩ་རྒྱུད་ནང་ལུང་བསྟན་ཡོད་རེད། དེ་མཐོང་ཡོང་དུས་དེ་ནས་ཧང་ར་སངས་བྱས་ད་སངས་རྒྱས་བཅོམ་ལྡན་འདས་ལ་དེ་ནས་རྦད་དེ་ ཕངས་འགྲོ་བསམ་བྱས། ད་དེ་འདྲའི་རེད་ཤག་དགོངས་བྱས། ཨ་ནི་ཁོང་སངས་རྒྱས་ལ་དད་པ་ཞེ་པོ་འཁྲུངས་བྱས། དེ་ནི་ད་སྔོན་མ་ག་སོགས་ད་ཅིག་ལོག་ལྟ་དང་ཨ་ནི་མ་དད་བརྙས་སྨོད་བྱས་པ་དེ་གང་ག་སྡིག་བཤགས་ཞེ་པོ་བྱས་ནས། ཨ་ནི་སངས་རྒྱས་ཀྱི་བསྟོད་པ་མང་པོ་མཛད་ཡོད་ད། སངས་རྒྱས་བསྟོད་པ་མང་པོ་མཛད། འོ་དེ་འདྲ་བྱས་ཡོད་ད། འོ་དེ་འདྲ་རེད། ཨ་ནི་ག་རེ། འོ་དེ་འདྲ་མཛད། ཨ་ནི་ད་དཔེ་ཆ་མང་པོ་ཞེ་དྲག་རེད། ཁོང་ཞེ་པོ་ཅིག་མཁས་པ་ཆེན་པོ་རེད་འདུག་འོ་དངོས་གནས་པའི་མགོན་པོ་ཀླུ་སྒྲུབ་ལས་མཁས་པ་མེད་འགྲོ་བསམ་བསམ་དེ་འདྲའི་དྲན་འགྲོ་དྲན་འགྲོ་བྱེད་ཀྱི་འདུག་ད་སྐབས་འགའ་ལ། སློབ་དཔོན་ཨཱརྱ་དེ་བ་དང་མགོན་པོ་ཀླུ་སྒྲུབ་ལས་མཁས་པ་མེད་འགྲོ་བསམ་བསམ། ད་རིག་པའི་གནས་ལྔ་ལ་མཁས་པ་རེད་འདུག་ཨ་ནི་སྨན་དང་ཞེ་པོ་ཅིག་མཁས་པ་རེད། སྨན་པ་མཁས་པ་རེད་འདུག་འོ། ཨ་ནི་སྨན་གང་ཟེར་ཡན་ལག་བརྒྱད་པའི་སྙིང་པོ་བསྡུས་པ་ཟེར་ཡ་དེ་ཅིག་འདུག་འོ་དེ་འདྲ་དང་ད་དུང་ཁ་ཤས་གསུམ་ཙམ་ཞིག་འདུག་དེ་འདྲ་མཛད་ཤག་ད་སྙན་ངག་མཁས་པ་ཆེན་པོ་ཞེ་པོ་རེད་པ། ད་སྙན་ངག་སྐད་གྲགས་རེད། སྐད་གྲགས། སངས་རྒྱས་ཀྱི་སྤྱོད་པ་ཟེར་ཡ་ཅིག་འོ་དེ་འདྲ་གི་ཡང་སྙན་ངག་ཅིག་འདུག་པ། སྐད་གྲགས་ཆེན་པོ་ཞེ་པོ་ཅིག་འོ་དེ་འདྲ་ཅིག་ད་གང་ཅི་སྒྲ་དང་སྙན་ངག་དང་དེ་ཚོ་གང་ག་ལ་མཁས་པ་ཆེན་པོ་ཞེ་པོ་ཅིག་རེད་འདུག་ཧང་སང་ཡ་མཁས་པ་ཆེན་པོ་རེད་ཤག་ད་ཁོང་དངོས་གནས་དྲང་གནས་ཀྱི་དཔེ་ད་དངོས་གནས་རྩེ་ཕུད་ཅིག་རེད་འདུག་པ། ད་མཁས་པའི་ནང་ནས་ཨ་ནི་གང་ག་ལ་མཁས་པ་ད། ཨ་ནི་ད་དེ་ནས་མང་པོ་ད་ཅིག་སྡིག་བཤགས་ཀྱི་ཚུལ་དུ་མང་པོ་ཞེ་པོ་ཅིག་ད་ཐུབ་པའི་དབང་པོའི་བསྟོད་པ་མང་པོ་མཛད། ཨ་ནི་རྩ་ལྟུང་གི་རྣམ་བཤད་དང་། ཨ་ནི་ད་ག་ནང་བཞིན་ལས་རྒྱུ་འབྲས་ཀྱི་སྐོར་གྱི་བསྟོད་པ། ལས་འབྲས་རྣམ་པར་དཔྱད་པ་ཡིན་ན་ག་ད་ཚིག་དེ་ཡག་པོ་མིང་དེ་མཚན་དེ་ཡག་པོ་དྲན་གྱི་མི་འདུག་དེ་འདྲའི་གི་ད་བསྟན་བཅོས་མང་པོ་ཞེ་པོ་ཅིག་ཡོད་རེད། ད་ཧང་སང་ཡོད་རེད། འོ་དེ་འདྲ་བྱས་ན་ད་ཁོང་དངོས་གནས་བསམ་གྱིས་མི་ཁྱབ་པ་ཅིག་རེད་འདུག་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ཅིག་རེད་ཤག་ཨ་ནི་ཤུགས་ལ་ཨ་ནི་སློབ་དཔོན་ཨཱརྱ་དེ་བ་ལ་ཨ་ནི་དཔེ་གསོལ་བ་བཏབ་བྱས། ད་ང་རབ་ཏུ་བྱུང་རོགས་བྱེད། འོ་དེ་འདྲའི་གསོལ་བ་བཏབ་ནས་ཨ་ནི་རབ་ཏུ་བྱུང་ད། འོ་དེ་འདྲ་རབ་ཏུ་བྱུང་ནས་དེ་ནས་མཁས་པ་ཆེན་པོ་ཞེ་པོ་ཆགས་འགྲོ་ད། ད་སློབ་དཔོན་རྟ་དབྱངས་ཟེར་དུས་ད་ཞེ་པོ་ཅིག་རེད་བ། འོ་དེ་འདྲ་རེད། འོ་རེད། ད་འོ་ན་ད་ཡང་ལྟ་ལོག་རྒྱག་ནས་འགྲོ་བ་ཡིན་ན། ད་བླ་མ་50་པ་དེ་ཨ་ནི་ད་སྐར་མ་ཁ་ཤས་མ་གཏོགས་མི་འདུག་ད་བླ་མ་50་པ་དེ་ཨ་ནི་ཁོང་གིས་མཛད་དགོས་པའི་རྒྱུ་མཚན་ག་རེ་རེད་ཞུས་པ་ཡིན་ན། རྒྱུ་རྐྱེན་ར་ག་རེ་ཆགས་ཟེར་ན། ཨ་ནི་ཁོང་ད་སློབ་དཔོན་ཨཱརྱ་དེ་བ་མ་རེད། སློབ་དཔོན་རྟ་དབྱངས་ད་ཀླུ་སྒྲུབ་ཡབ་སྲས་ཀྱི་སློབ་མ། ད་ཀླུ་སྒྲུབ་ཡབ་སྲས་ཀྱི་སློབ་ད་དུས་རབས་འདིར་ད་དུས་རབས་བྱས་ན་དུས་རབས་དངོས་གནས་བྱས་ན་རེད་བ། འཇམ་དཔལ་རྩ་རྒྱུད་ནང་བྱེད་ཀྱི་ཡིན་ན། མགོན་པོ་ཀླུ་སྒྲུབ་ཨ་ནི་སངས་རྒྱས་མྱ་ངན་ལས་འདས་ནས་ལོ་400་གཞུག་ལ་བྱུང་རེད་བ། ཕེབས་རེད་བ། ཕེབས་རེད་བ། ད་དེ་ཞུ་དུས་གང་ལ་ད་ཁོང་གི་སློབ་མ་ཡིན་ཙང་སློབ་དཔོན་ཀླུ་སྒྲུབ་ཀྱི་སློབ་མ་ཡིན་ཙང་ད་ལོ་10 15 20་དེ་འདྲའི་ཆུང་བ་ཡིན་སྲིད་ཀྱི་རེད་བ། ཡིན་ནའི་ད་དུས་རབས་བྱས་ན་ད་ལོ་400་རྗེས་ལ་ཕེབས་རེད། ཀླུ་སྒྲུབ་དང་དུས་མཚུངས་པ་རེད་བ། སྐུ་དུས་མཚུངས་པ་རེད་བ། དེ་བྱེད་དུས་ད་སངས་རྒྱས་མྱ་ངན་ལས་འདས་ནས་ད་སྤྱི་ལོའི་སྔོན་གྱི་དུས་རབས་བཞི་པ་ནང་ལ་ཕེབས་རེད་ད། རེད་བ། དུས་རབས་བཞི་པ་ཟེར་བ་རེད་བ། དེ་འདྲ་ཅིག་ནང་ལ་ཕེབས་འདུག་བ། ད་སངས་རྒྱས་མྱ་ངན་ལས་འདས་ནས་ད་སྤྱིར་བཏང་བྱས་ན་ང་ཚོ་ཅིག་ལོ་2500་ཟེར་གྱི་འདུག་བ། ད་དེ་ལོ་2500་ཟེར་དེ་བསྒྱུར་བཅོས་བཏང་དགོས་འདུག་ད་དེ། ད་ལོ་ཁ་ཤས་ཀྱི་སྔོན་ལ་རེད་བ། བལ་ཡུལ་གྱི་ད་ལྟ་ལུམ་བི་ནི་ནས་ནི་དེ་ནས་གནའ་རྫས་མང་པོ་ཐོན་བྱས་དེ་བརྟག་དཔྱད་བྱས་ཡོང་དུས་ད་ལོ་རྩིས་རྒྱག་ཡོང་དུས་གང་ཅི་ལོ་2600་འགྲོ་གི་འདུག་ད། 600་འགྲོ་གི་འདུག་དེ་གཏན་འབེབས་བྱེད་དགོས་འདུག་ལོ་2600་འགྲོ་གི་འདུག་ད་དེ་དང་གཞི་བཞག་ན། ད་དེ་འདྲ་བྱས་པ་ཡིན་ན་ད་སངས་རྒྱས་མྱ་ངན་ལས་འདས་ནས་ལོ་400འི་གཞུག་ལ་ད་གང་ཅི་མགོན་པོ་ཀླུ་སྒྲུབ་ཕེབས་རེད། ཨ་ནི་ད་ག་ནང་བཞིན་སློབ་དཔོན་ཨཱརྱ་དེ་བ་དང་ཨ་ནི་སློབ་དཔོན་རྟ་དབྱངས་ཁོང་གི་སློབ་མ་ཡིན་ཙང་ཁོང་གཉིས་ཀྱི་སློབ་མ་ཡིན་ཙང་འོ་འདུག་བྱས་ཏེ་ད་ཕྱི་ལོའི་སྔོན་གྱི་དུས་རབས་མ་རེད་བཞི་པ། འོ་དེ་འདྲ་བྱས་ན་ཕེབས། ད་འཇམ་དཔལ་རྩ་རྒྱུད་གཞི་བཞག་ཞིག་ཡིན་ན། ཡང་དེང་སང་གི་མཁས་པ་ཚོ་གིས་བརྟག་དཔྱད་བྱས་དེ་འདྲ་བྱས་དུས་ཁོང་ཚོས་གསུངས་པ་ཡིན་ན། ད་འདི་ཟེར་གྱི་འདུག་བ། ཕྱི་ལོའི་དུས་རབས་གཉིས་པའམ་གསུམ་པ་ཟེར། མགོན་པོ་ཀླུ་སྒྲུབ་1500། མ་རེད། 150་ནས་ཨ་ནི་200 250་བར་ལ་ཕེབས་རེད། དེ་ཟེར་དུས་དུས་རབས་གཉིས་པ། ཕྱི་ལོའི་སྔོན་གྱི་དུས་རབས་གཉིས་པ་མ་རེད་ད། ཕྱི་ལོའི་དུས་རབས་གཉིས་པ་དང་གཉིས་པའམ་གསུམ་པ། ད་དེ་ད་ལོ་15 20་ཅིག་སྣོན་པ་རྒྱག་ཡོད་ན་ད་གཅིག་པ་གཅིག་པ་རེད་བ། འོ་ད་དེ་འདྲ་རེད། ད་གང་ཅི་ད་ཁོང་ཕེབས་ཡག་དུས་ཚོད་དེ་དེ་འདྲ་རེད་བ། འོ་དེ་འདྲ་རེད་ཤག་ད་བཤད་དགོས་ཅི་ཡོད་དེ། འོ་རེད། ད་དེ་འདྲ་ཡིན་ཙང་ད་ཁོང་ད་སློབ་དཔོན་ཀླུ་སྒྲུབ་ཀྱི་ཨ་ནི་དྲུང་ནས་ཨ་ནི་ཆོས་ཞུ་དུས་སྒང་ལ་ཁོང་གི་པུས་འཁྱུད་ཟེར་གྱི་འདུག་པུས་འཁྱུད། པུས་འཁྱུད་ཟེར་གྱི་ཡོད་རེད། དེ་སྒོམ་རྒྱག་དུས་ཨ་ནི་པུས་མོ་ལ་ཕར་འདུག་ཐག་པ་བྱས། ད་ཨ་ནི་སྐེད་པ་ནས་འདུག་ཕྱིན། སྐེད་པ་ལ་ཕར་བཏང་ཡག་ཅིག་ཡོད་རེད། འོ་དེ་བྱེད་དུས་དེ་ སྐྱེས་པ་གྲུང་པོ་ཆགས་ཡག་དང་སྐྱེས་པ་ན་གི་མ་རེད་དེ་བྱས་ན། རྗེ་བཙུན་མི་ལ་རས་པའི་སྐུ་ཁྱུད་དེ་དངོས་སུ་མཇལ་ཡག་འདུག་བ། དེང་སང་དགོན་པ་ཅིག་ནང་མཇལ་ཡག་འདུག་བ། ག་བ་རེད། བོད་རེད་བལ་ཡུལ་རེད་ག་བ་རེད་ཅེས་དངོས་གནས་མཇལ་ཡག་འདུག་བ། མི་ལ་རས་པའི་སྐུ་ཁྱུད། འོ་དེ་འདྲ་བྱས་ནས་ད་སྐུ་ཁྱུད་ཟེར་དུས་ཐག་པ་ལེབ་ལེབ་རེ་ཅིག་ཡོད་རེད་བ། འོ་དེ་འདྲ་བྱས་ནས་ནི་སྐྱེས་པ་ནས་བྱས་ནས་སྐྱེས་པ་ཡར་གྲུང་གྲུང་བསྡད་ཡག་དང་། ཨ་ནི་ང་རང་ཚོ་བཟོས་ཚུགས་རེད། ངས་ཡས་སྔོན་མ་ཅིག་བཟོས་མྱོང་། འོ་དེ་འདྲ་ཟེར། ཐག་པ་བཀལ་ཟེར་ན་འགྲིག་གི་རེད། གྲུང་གྲུང་ཟེར་ན་སྐྱེས་པ་ན་གི་མ་རེད། སྐྱེས་པ་ཕར་བསྙལ་ཆོག་གི་རེད། འོ་དེ་སྐུ་ཁྱུད་ཟེར། འོ་དེ་འདྲ་ཅིག་སྐུ་ཁྱུད་ཅིག་བཏགས་བྱས། ཨ་ནི་ཁོང་གིས་ཆོས་གསན་འདུག་བ། ཆོས་གསན་དུས་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་འོ་དེ་རུང་གི་མ་རེད། དེ་རུང་གི་མ་རེད་གསུངས་ཏེ་ཨ་ནི་ཁོང་ཞེ་པོ་ཅིག་ད་ང་ཚོ་མ་ཚོ་ཞེ་ས་མ་བྱས་ན་ངོ་ཚ་འདུག་བ། ཐུགས་ཀྱི་ཁ་སོ་ཁ་སྐྱེངས་པོ་རེ་བྱུང་ནས་ཞལ་སྐྱེངས་པོ་རེ་བྱུང་ནས་ཨ་ནི་ད་ང་ཨ་ནི་མཁས་པ་ཆེན་པོ་དེ་འདྲ་ཅིག་རེད་དེ། ད་དུང་དེ་འདྲ་མ་ཤེས་ན་ཨ་ནི་མི་གཞན་དག་གིས་ད་ལྟ་ཅི་སྨོས། འོ་དེ་འདྲ་གསུངས་ནས་ཨ་ནི་བླ་མ་50་པ་དེ་བཙལ་བ་ཡིན། འོ་ད་བླ་མ་50་པ་བཙལ་བ་ཡིན། ད་བླ་མ་50་པ་དེ་གང་ག་ད་ཞུ་ལེ་ཡོང་གི་རེད། སང་ཉིན་གནངས་ཉིན་ཡོང་གི་རེད། བླ་མ་50་པ་དེ་འདི་རེད་ད། ག་ཟེར་དགོས་རེད། རྒྱུད་མང་པོ་ནས་ཚུར་བཏུས་བཞག་རེད་ད། བསྡུས་ནས་ཨ་ནི་གསུངས་བཞག་པ་དེ་འདྲ་ཞིག་རེད། འོ་དེ་རེད་ད། ཨ་ལས་མདོར་བསྡུས་འདྲ་པོ་དེ་འདྲ་རེད་ད། ད་དུང་རྒྱས་པ་མང་པོ་བཤད་ཡག་འདུག་ཨ་ནི་ད་ད་རེས་ཨ་ནི་དེ་རིང་གི་ཆོས་ཐུན་དེ་ཨ་ནི་རྣམ་ཐར་དེ་བྱས། ད་རྗེས་མའི་ཆོས་ཐུན་དེ་ཨ་ནི་གཞུང་དངོས་གཞི་སྒང་ལ་འགྲོ་ཡག་འདུག་ཟེར། ད་མང་པོ་ཁྲིད་ན་ཡག་པོ་མི་འདུག་སྔོན་མ་ང་ཨུ་ཚུགས་རྒྱབ་ནས་མང་པོ་ཁྲིད་ཨ་ནི་ན་ན་བར་དུ་ཁྲིད་ཨ་ནི་ཆོ་མི་འདུག་ན་སོང་ན། ད་འཕྲོས་དོན་བྱེད་ཡ་དེ་ང་ཤེས་སོང་ད། ཅང་ཉེས་སོང་ད། དེ་ཡིན་ཙང་ཡིན་ཡུལ་ཅན་ཁྱེད་རང་ཚོ་ལ་ད་གྲོལ་རོགས་བྱས་ན་བསམ། བསམ་མོ་བ་ཞིག་ཡག་པོ་ཡོད་རེད་ད། ཉུང་ཉུང་ཁྲིད་ན་འོ་དེ་འདྲ་རེད་ཅིང་འོ་ཡ་ད་བཞག་ཤོག།